པོ་བླ་མ་ཞེས་ཏེ་བཀའ་བརྒྱུད་དུ་བར་དུ་དཀའ་བ་སྤྱད་དེ་ཉམས་སུ་བླངས། ཐ་མ་སྦྱོང་བ་ཡོད་མེད་ཇི་ལྟར་རིག་པ་མི་འདུག་དབུ་མའི་ལམ་ནི་གཞན་ལ་ཐོབ་པར་རོ་ཞེས་པ་གསུངས་ཏེ། དང་པོ། རང་གི་རྩ་བའི་བླ་མ་མཆོག་བསྟེན་ཞིང་དེ་ཡི་བཀའ་བཞིན་དུ་བསྒྲུབ། བར་དུ་དཀའ་བ་སྤྱད་དེ་དམ་པའི་ཆོས་ཉམས་སུ་བླངས། ཐ་མ་རྩ་བའི་བླ་མ་དེ་དང་རང་གི་སྦྱོང་བ་དབྱེར་མེད་པ་གྱུར་ནས་བརྒྱུད་པའི་གི་སྲོག་དང་ལྡན་པ་དེ་ཉིད་འདི་དེ་ལྟ་བུའི་མཚུངས་མེད་རིག་འཛིན་རྒྱལ་བའི་ཡུལ་དུ་བླ་མའི་ཞབས་ལ་རྡོ་རྗེ་གུས་པ་ཆེན་པོས་ཕྱག་འཚལ་ལོ། དྲུག་པ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་པའི་ཐབས་ཐམས་ཅད་ཀྱི་མཐར་ཐུག་པ། བྱིན་རླབས་ཐམས་ཅད་ཀྱི་འཇུག་སྒོ་བླ་མའི་རྣལ་འབྱོར་གྱི་ཁྲིད་ཡིན། དེ་ལ་ཡང་སྐྱེ་བའི་ཆོས་ཡང་དག་པ་ཞིག་ཉམས་སུ་ལེན་ན་དང་པོ་མཚན་ཉིད་དང་བཅས་པ་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་ཞིག་ལྟ་སྟེ། བླ་མ་དེའི་སྐུ་གསུང་སྒྲུབ་པ་དང་། བླ་མ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྙིང་ཐག་པ་ནས་བཞག་ཅིང་གསོལ་བ་འདེབས་པ་ནི་གལ་ཆེ་སྟེ་མདོ་ལས་ཀྱང་། དོན་དམ་པ་ནི་དད་པས་རྟོགས་པར་བྱ་བ་ཡིན་ནོ་ཞེས་གསུངས་སོ། ད་འདི་བླ་མའི་རྣལ་འབྱོར་ཡང་རྫོགས་པ་ཆེན་པོའི་སྔོན་འགྲོའི་ཆོས་ཡིན། དེ་རྫོགས་པ་ཆེན་པོ་ཟེར་བའི་ཅི་རེད་ཟེར་ན། བླ་མ་དེ་ཡི་རྟོགས་པའི་ཤེས་ཀྱི་དེ་ནི་རང་གི་རྟོགས་པ་ཡིན། དེ་ནི་དེ་ཡིན་དུས་དེ་ལྟ་བུ་གི་དོན་དམ་པ་ནི་དད་པས་རྟོགས་པར་བྱ་བ་ཡིན་ནོ་ཞེས་གསུངས། དེ་བཞིན་དུ་ཇོ་བོ་རྗེ་ནཱ་ཏི་ཏི་རའི་ཞལ་ནས་ཀྱང་། དེ་ལ་དམ་ཚིག་མ་ཐོབ་ཀྱི་བར་དུ་བླ་མ་དགེ་བའི་བཤེས་གཉེན་བསམ་པ་བསྟེན། གནས་ལུགས་མ་རྟོགས་བར་དུ་ཐོས་པ་དགོས་ཀྱི་བླ་མའི་གདམས་ངག་གང་ཡིན་པ་དེ་ནི་ཉན། རྒྱལ་བ་ཐམས་ཅད་བླ་མའི་བྱིན་རླབས་ལ་རག་ལས་པའི་བྱིན་རླབས་ལགས་པས་དེ་ལ་ཤིན་ཏུ་བཟོ་བ་འདོད་ཅེས་དང་། དགེ་བཤེས་ཁ་རག་སྒོམ་ཆུང་གི་ཞལ་ནས་བླ་མ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་ཀྱི་བྱེད་པ་པོ་ངོ་ཤེས་དགོས་ཞེས་དང་། སྡེ་སྣོད་གསུམ་ཤེས་ཀྱང་བླ་མ་ལ་མོས་གུས་མེད་ན། དེ་ནི་སྡེ་སྣོད་གསུམ་ཤེས་པ་ཞིག་གི་རང་ལ་མི་ཕན་ཐོགས་མེད་ཅེས་གསུངས། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཐམས་ཅད་ནི་བླ་མ་ཁོ་ན་གལ་ཆེ་བ་ཡིན་པས་བླ་མའི་རྣལ་འབྱོར་གྱི་སྒོམ་པ་ཡང་རྒྱུད་སྡེ་ཐམས་ཅད་ནས་གསུངས་ཤིང་། ཕར་ཕྱིན་ཐེག་པ་ལ་གོ་ལ་གཙོ་བོ་ཐེག་ཆེན་ཡིན་པ་རེད། དེ་ནས་རྡོ་རྗེ་ཐེག་པ་ནས་གསུངས་ཤིང་། དེ་ནས་བསྐྱེད་རྫོགས་སྒོམ་པ་ཐམས་ཅད་ལས་ཀྱང་ལྷག་པར་གསུངས་ཏེ་རྒྱུད་ལས་ཀྱང་། གང་གིས་བསྐལ་པ་བྱེ་བ་རུ། ལྷ་སྐུ་འབུམ་ཕྲག་བསྒོམས་པ་ལས། བསྐལ་པ་བྱེ་བ་གཅིག་ལ་ལྷ་སྐུ་འབུམ་ཕྲག་བསྒོམས་པ་ལས། ཡང་གསང་སྔགས་རྡོ་རྗེ་ཐེག་པའི་བླ་མའི་རྣལ་འབྱོར་ལ་བརྟེན་ནས་བླ་མ་སྐད་ཅིག་དྲན་པ་གཙོ་བོ་ཞེས་གསུངས། ཡང་དུ་རང་བཞིན་རྫོགས་པ་ཆེན་པོ་མི་ཤིགས་རྡོ་རྗེ་སྙིང་པོའི་བཤད་པ་འདི་ལས་ནི། ཐོས་པ་འོག་མ་ལྟར་རྟོག་དཔྱོད་དང་གཏན་ཚིགས་ལ་སོགས་པའི་སྒོ་ནས་ལམ་གྱི་དོན་གཏན་ལ་འབེབས་པ་ཡང་མ་མཐོང་། དཔེར་ན། རྒྱུ་ཕ་རོལ་ཏུ་ཕྱིན་པའི་དམིགས་པ་རྒྱུ་དབུ་མ། ལྟ་བ་ཤེས་རབ་ལ་སོགས་པ་ལ་ཐོས་བསམ་བྱས་ནས་དོན་དག་གོ་དགོས་རེད་ཟེར་ན་དེའོ་མ་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ནང་ལས་ཐོས་བསམ་བྱས་ནས་རྟགས་གོ་དགོས་རེད་ཟེར་ན་དེའོ་མ་རེད། ཡང་ན་ཅི་རེད་ཟེར་ན། འདི་བླ་མའི་རྣལ་འབྱོར་ལ་བརྟེན་ནས་བླ་མ་ཁོ་ན་ལ་གསོལ་བ་བཏབ་པས་ནང་ཆོས་ཀྱི་སྐད་ལ་བླ་མའི་ཐུགས་རྒྱུད་ཀྱི་ཡེ་ཤེས་དེ་རང་གི་རྒྱུད་ལ་འཕོས་ཏེ་དེ་ལྟར་དུ་གོ་དགོས་རེད། དེས་ན་རྒྱུད་སྡེ་འོག་མ་ལྟར་ཐུན་མོང་གི་དངོས་གྲུབ་ལ་བརྟེན་ནས་མཐར་ཐུག་སྦྱོར་བ་བྱེད་པ་ཡང་མ་མཐོང་། རྒྱུད་སྡེ་གོང་མ་ལྟར་དབང་གསུམ་པའི་ཤེས་རབ་ཡེ་ཤེས་ཀྱི་དབང་ལ་བརྟེན་ནས་དོན་གྱི་ཡེ་ཤེས་ངོ་སྤྲོད་པ་རྩལ་དུ་བཏོན་པ་ཡང་མ་མཐོང་སྟེ། ཡང་ན་ཅི་འདྲ་ཡིན་ཟེར་ན། སྤྱོད་པ་གསེར་གྱིས་མ་གང་ལ། གང་གསེར་གྱི་གཡའ་ཡིས་མ་གོས་པའི་རྟོགས་པ་རྟོགས་ལྡན་གྱི་བླ་མ་ཁོ་ན་ལ། བླ་མ། བསླབ་པའི་ཆོས་ཡོངས་སུ་རྫོགས་པ་བླ་མ་གོང་མ་དང་འོག་མ་ཚོ་དེ་རྣམས་ཀྱི་བར་ན་ལས་གང་གསེར་མ་གོས་པའི་རྒྱུ་རེད། ནི་རྟོགས་པ་རྟོགས་ལྡན་གྱི་བླ་མ་ཁོ་ན་ལ། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་བསླབ་པའི་གོང་མ་དང་རྩ་བའི་བླ་མ་དང་བསླབ་པའི་གོང་མ་ཐམས་ཅད་ལ། དེའི་ཁྱད་ཆོས་ཀྱི་ངོ་བོའི་ཐོག་ཏུ་གསོལ་བ་འདེབས་པ་ལ་བརྟེན་ནས་ང་ཚོས་ཀྱི་བལྟས་ན་ཐུགས་ཡིད་དབྱེར་མེད་དུ་འདུས་ཏེ་དེ་ལ་འཕོ་བའི་སྐབས་སུ་རྟོགས་པ་འདི་ལ་སྐྱེ་བ་བཞེད་པ་ཡིན་ཏེ་སྔ་དྲོ་པ་དང་། དོན་དག་ཡང་ཅིག་ཞུས་པའི་ཡེ་ཤེས་ནི་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། བློ་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐ་སྙད་དོན་དམ་རྨོངས་པ་ཤེས་པར་བྱ་ཞེས་དང་། ཐ་ར་བས་ཀྱང་། བླ་མའི་ནུས་པ་གང་གིས་སྙིང་ཞུགས་པ། ལག་པའི་མཐིལ་ན་ གནས་པའི་གཏེར་ཁང་འདྲ་ཞེས་གསུངས་པ་དང་། དེ་ནི་ཇི་ལྟར་རི་བོ་པདྨའི་ཀླུང་སྒྲོལ་བ། ལྟུང་བ་མི་འགྱུར་ན་ཡང་ལྟུང་བ་ཉིད། བླ་མའི་བྱིན་རླབས་གང་གིས་སེམས་བསྐུལ་བ། གྲོལ་བ་མི་འགྱུར་ན་ཡང་གྲོལ་བར་འགྱུར་ཞེས་དང་། ཆོས་རྗེ་ས་པཎ་གང་ཡིན་པ་དེ་ཉིད་ཀྱིས། དེ་ནི་རང་གི་བླ་མ་རྗེ་བཙུན་གྲགས་པ་རྒྱལ་མཚན་ལ། དེ་ནི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཉིད་དུ་འདུ་ཤེས་ཏེ། བླ་མའི་རྣལ་འབྱོར་ལ་བརྟེན་ནས་ནམ་ཞིག་གི་ཚེ་ན། གྲགས་པ་རྒྱལ་མཚན་གྱི་ཐུགས་རྗེ་ཡེ་ཤེས་ཀྱི་རྒྱུད་ནས། དེ་ནི་རྟོགས་པ་གྲགས་པ་རྒྱལ་མཚན་དང་མཉམ་པ་གང་ཡིན་པ་དེ་ནི་གྱུར་པ་ཡིན། དེས་ན། བ་མི་ལ་ནི་གཞན་དུ་བསླབ་པའི་ཚེ། བ་མི་ལ་ནི་གཞན་དུ་བསླབ་པའི་ཚེ། རྗེ་བཙུན་བླ་མ་འཇམ་པའི་དབྱངས་སུ་སྐད་ཅིག་གཅིག་གིས་བསྐུལ་མ་ཐུབ། ཐུགས་རྗེ་ཆེ་ལ་སྐྱེ་བའི་དང་ལོ་ཟེར། གྲགས་པ་རྒྱལ་མཚན་གྱི་ལ་གསོལ་བ་བཏབ་པའི་ཚེ་བླ་མའི་རྣལ་འབྱོར་བསྒོམ་པ་ལ་བརྟེན་ནས། དེ་ནས་ལུང་གི་ཐུགས་རྒྱུད་ཀྱི་ཡེ་ཤེས་གང་ཡིན་པ་དེ་ནི་ཀུན་གྱི་རིག་པའི་གནས་ལྔ་ལ་ཐོགས་པ་མེད་པར་མཁྱེན་པ་དང་། ཕྱི་རོལ་ནས་རྒྱལ་པོ་དེ་རྒྱལ་པོ་དད་པ་ཅན་ཐམས་ཅད་ཀྱིས་ཀྱང་དེ་ཁོ་བོ་ལ་བྱམས་པ་བྱེད་པར་བྱུང་ཞེས་བྱ་བ་སོགས་གསུངས། དེ་བཞིན་དུ་ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་གཞུང་མ་ང་སོགས་ནས་ཀྱང་བསྐྱེད་རིམ་དང་རྫོགས་རིམ་སྒོམ་པ་ལ་སོགས་པ་རྣམས་ནི་རང་རང་གི་ལམ་གྱི་ངོ་བོ་དེ་མི་འགྲུབ་སྟེ། དེ་ཡང་དེ་ཡང་གོ་སྤྱོད་པ་དང་བོགས་འདོན་སོགས་ལ་བརྟེན་དགོས་པ་ཡིན་ལ། བླ་མའི་རྣལ་འབྱོར་ནི་རང་གི་ལམ་གྱི་ངོ་བོ། བླ་མའི་རྣལ་འབྱོར་འདི་ཁོ་ན་ལ་བརྟེན་ནས་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེས་པའི་འགྲོ་བ་ཡིན་པས་ན། ལམ་ཐམས་ཅད་བླ་མའི་རྣལ་འབྱོར། ལམ་ཐམས་ཅད་ལས་ཀྱང་བླ་མའི་རྣལ་འབྱོར་ཟབ་པ་ཡིན་ཞེས་གསུངས། དེ་སྐད་དུ་ཡང་། དམ་ཚིག་བཀོད་པའི་རྒྱུད་ལས། མཚན་དང་དཔེ་བྱད་ལྡན་པའི་ལྷ། བསྐལ་པ་འབུམ་ཕྲག་བསྒོམས་པ་ཡིས། ཡི་དམ་ཞི་ལྷ་བསྐལ་པ་འབུམ་ཕྲག་བསྟེན་པ་ལས། བླ་མ་སྐད་ཅིག་དྲན་པར་ཤོག། དེ་འདྲའི་སྡིག་པ་ས་ཡ་ལས། བླ་མའི་གསོལ་འདེབས་ལན་གཅིག་ཤོག་ཅེས་དང་། ཨ་ཏི་བཀོད་པ་ལས་ཀྱང་དོན་དང་ལྡན་པའི་བླ་མ་དེ་སྐུ་ཡི་སྐུ་དང་། ཡང་ན་རང་གི་སྙིང་གི་སྟེང་དུ་སྒོམ་དགོས། ཡང་ན་རང་གི་ལག་པ་ལ་སོགས་པའི་ཡན་ལག་ཚུལ་དུ་གང་བསྒོམ་པ། སངས་རྒྱས་སྟོང་གི་དངོས་གྲུབ་ཀྱང་། གང་ཟག་དེ་ཡི་འདུན་མར་འགྱུར་ཞེས་དང་། རྗེ་རྒོད་ཚང་གི་ཞལ་ནས་ཀྱང་། བླ་མའི་རྣལ་འབྱོར་བསྒོམ་པ་ན། སྐལ་ལྡན་ཡོན་ཏན་རྫོགས་པར་འགྱུར་ཞེས་དང་། བསྐྱེད་རིམ་བསྒོམ་པ་མང་ལགས་ཀྱང་། བླ་མ་བསྒོམ་པ་བསྒོམ་གྱི་གོང་ན་མེད། རྫོགས་རིམ་བསྒོམ་པ་མང་ལགས་ཀྱང་། བློ་གྲོས་རིག་པའི་གོང་ན་མེད་ཅེས་གསུངས། དེ་བཞིན་དུ་འབྲི་གུང་སྐྱོབ་པ་རིན་པོ་ཆེས་ཀྱང་། བླ་མ་ཀུན་གྱི་གང་རུང་གང་རུང་ལ། མོས་གུས་ཀྱི་ནུས་པ་མ་ཤར་ན། བྱིན་རླབས་ཀྱི་ཆར་རྒྱུན་མི་འབེབས་ཀྱི། ཁྱེད་མོས་གུས་འདི་ལ་ནན་ཏན་མཛོད་ཅེས་དང་། རྗེ་བཙུན་རང་རིག་རིག་པའི་ཞལ་ནས་ཀྱང་། རྗེ་ལ་གསོལ་བ་མི་འདེབས་ཤིང་། མི་རྟོག་ཡེ་ཤེས་འདོད་པ་ཞེས། དེ་རྗེ་རང་གི་རྩ་བའི་བླ་མ་ལ་གསོལ་བ་མི་འདེབས་ནས་མི་རྟོག་ཡེ་ཤེས་སྒོམ་ནས་ཅིག་ཨོ་ཨོ་གི་ཡོད་ས་ནས་ཡེ་ཤེས་སྒོམ་པ་དེ་ཟ་ཀའི་ཕུག་པ་མི་སྒོམ་པ། ཕུག་པ་ཁ་བྱང་བསྟན་དགོས་ཀྱི་ཉི་མ་བདུན་བརྒྱད་སྟོང་དགོས་དགོས་ཀྱི་དེ་ནི་ཉི་མ་ཆ་རྒྱུ་རེད་མ་རེད། དེ་ནས་བླ་མ་རྩ་བའི་བླ་མ་ལ་གསོལ་བ་མི་འདེབས་ནས་ད་ཅི་རྟོགས་པའི་ཡེ་ཤེས་ཀྱི་ཨོ་གི་ཡོད་ས་ནས་ཨོ་གི་རེད་མ་རེད། དེ་ནི་མི་སྒོམ་པ། ལྷག་བསམ་གྱི་དབུས་ནས་འདི་ཡི་དེ་ལ་མེད་དེ། དེས་ན་གནས་ལུགས་མ་བཅོས་པའི་རྟོགས་པ་རྒྱུད་ལ་སྐྱེ་བ་ནི་མོས་གུས་བླ་མའི་རྣལ་འབྱོར་ཁོ་ན་ལ་བརྟེན་ནས་རྒྱུད་ལ་སྐྱེ་བ་མ་གཏོགས་ཐབས་གཞན་གང་གིས་ཀྱང་རྟོགས་པར་མི་ནུས་པས་ན། རྗེ་ནཱ་རོ་པ་ཡང་མཁས་པ་གསུམ་ལ་མཁས་པའི་དཔེ་འདི་ལྟར་གྱུར་རོ། མུ་སྟེགས་ཀྱི་རྒོལ་བ་ཐམས་ཅད་ཚ་རེག་གི་བོང་བུ་སྐར་མ་ལ་ཞོན་ནས་བཟང་པོ་གསུང་བའི་དཔེ་འདི་ལྟར་འདོད་པའི་དུས་སུ་ཡང་། ཡེ་ཤེས་ཀྱི་མཁའ་འགྲོ་ནི། ཁྱོད་ཚིག་ལ་མཁས་པ་ཡིན་གྱི་དོན་ལ་མཁས་པ་མ་ཡིན་པས་ན། ད་རུང་ཡང་བླ་མ་བསྟེན་དགོས་སོ་ཞེས་ལུང་བསྟན་པ་ལྟར། དེ་ནི་དཀའ་བ་དུ་མའི་སྒོ་ནས་ཏེ་ལོ་པ་བསྟེན་པའི་རྒྱུ་མཚན་ལ། ཏེ་ལོ་པའི་ཞལ་ནས་འདི་ལྟར་བསྟེན་ཡང་མི་གོ་བ་ཞེས་བཀའ་དྲིན་གསུངས་ཏེ། ཁྱེད་རང་གི་ལྟ་བ། ཁྱེད་རང་ཚོ་ནི་ལྟ་བ་ལ་སྨིན་པའི་གནས་ལུགས་ཀྱི་རྟོགས་པ་སྐྱེས་ཏེ་བླ་མ་དང་དགོངས་པ་མཉམ་པར་བྱེད་པ་དང་། རྟོགས་པའི་འཕགས་པ་ཀླུ་སྒྲུབ་ཀྱི་ངར་སྔགས་ཀྱི་གཞི་རིག་གི་གོ་བ། དེ་དག་བློ་ཡི་བྱང་ཆུབ་ཀྱི་རྐྱེན་གྱིས་བླངས་ནས་དེ་སྲིད་ལ་ལོངས་སྤྱོད་དེ་མཆོག་གི་དངོས་གྲུབ་ཐོབ་པར་བྱེད་པ་དང་། དེ་བཞིན་དུ་རིན་ཆེན་འབྱུང་གནས་ཡིན་པའི་ཞལ་ནས་ཀྱང་། ཁོ་བོས་ཀྱང་རྒྱལ་བ་གཉིས་པ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་རབ་མཛོད་བདུན་ཡིད་ནས་ཁྱད་ཆོས་མཛོད་དེ་རྣམས་ཐམས་ཅད་མཐོང་ནས་ ཐ་མའི་གཉིས་ཀྱིས་འདི་ཀའི་སྐྱོན་མ་ལུས་པ་རྒྱུད་ལ་སྐྱེས་ཏེ་ཐུགས་ཁུར་དུ་གསོལ་བ་བཏབ་པས། དེ་ནས་བློ་ལྡན་པ་ལ་གསོལ་བ་ཅིག་བཏབ་འདུག་བློ་ལྡན་པ་ལ་ཞལ་ཐེངས་མ་གསུམ་གཟིགས། ཡེ་ཤེས་ཀྱི་སྐུ་ཐེངས་མ་གསུམ་དུ་རྗེས་སུ་བཟུང་སྟེ་རང་བྱུང་གི་རྟོགས་པ་རྒྱུད་ལ་སྐྱེས་པ་ཡིན། དེ་ནས་དུས་དེ་ནས་བཟུང་སྟེ་བློ་ལྡན་གྱི་བྱིན་རླབས་ཀྱིས་རང་བྱུང་གི་རྟོགས་པ་སྐྱེས་ཏེ་དུས་དེ་ནས་བཟུང་སྟེ་སྦྱོར་བ་པོ་རྒྱལ་ཐང་ཁྲ་བོ་ལ་ཁྲིད་བཏབ་པ་ཡིན་ཏེ། དེ་ཁོང་གིས་དེ་ཁྲིད་ཀྱི་ཁྲིད་གསུངས་པ་ཡིན། ད་དེ་གསུངས་འོང་དུས། ཁྱེད་ཀྱིས་ནི་སུ་ཟ་ཁྱེད་ཟེར་ན། བརྩོན་འགྲུས་ཅན་ནི་འཇིག་རྟེན་པའི་བསམ་གཏན་ལས་མ་མིན་པར་བརྩོན་འགྲུས་ཅན་ཡིན་པའི་ཕྱིར་ཡིན་ཟེར་ཏེ། ཤེས་རབ་ཅན་རྣམས་ནི་རྟོག་དཔྱོད་ཀྱི་ཕྱོགས་སུ་མི་མཚུངས་པ་ཞིག་སྟེ་རྟོག་དཔྱོད་ཀྱི་ཕྱོགས་སུ་མཚུངས་ཡིན་པ། རྟོག་དཔྱོད་ཀྱི་ཕྱོགས་སུ་མི་མཚུངས་པ་ཞིག་ཡིན། ཤེས་རབ་ཅན་རྣམས་ནི་རྟོག་དཔྱོད་ཀྱི་ཕྱོགས་སུ་མཚུངས་ཡིན་ན་ཤེས་ན་གང་དུ་ཨ་ཅེ་གང་། དོན་དམ་པའི་རྟགས་སུ་རྟོག་དཔྱོད། ད་ཤེས་རབ་ཅན་གྱི་བ་མི་འདུག་འདུག་ཟེར། ད་བརྩོན་འགྲུས་ཅན་གྱི་བ་མི་འདུག་འདུག་ཟེར། ད་ཆོས་ཉིད་དུ་ཟེར་ན་དོན་དམ་པའི་རྟགས་སུ་རྟོག་དཔྱོད་མི་འདུག་གི་གསུང་ལ་ཐེག་པ་ཐ་དད་ཅིག་མོ། ཞེས་གསུངས། དེ་བཞིན་དུ་ལོ་ཆེན་བཻ་རོ་ཙ་ནས་རྒྱལ་པོ་རྒྱལ་མོ་ཁྲ་ཡི་འོད་དུ་སྐུ་གཤེགས་ཏེ། ལོ་ཆེན་བཻ་རོ་ཙ་ན་ཟེར་མཁན་ཟླ་མ་བདུན་གྱི་གསོན་པོ་ཞིག་ནས་རྒྱལ་མོ་ཁྲ་ཡི་འོད་དུ་སྐུ་གཤེགས་ཏེ། དེ་སྐུ་གཤེགས་ན་ཁོང་གི་སློབ་མ་བསམ་གཏན་མི་ཕམ་མགོན་པོ་ཞེས་བྱ་བ་རྒད་པོ་ལོ་80ལོན་པ་ཤིན་ཏུ་རྒས་ཤིང་འཁོགས་པ་ཞིག་ལ་སྒོམ་ཐག་ལུས་ལ་བཅིངས། སྒོམ་སྟན་སྐེ་ལ་བཙུགས་ཏེ། དེ་ལ་བླ་མའི་ལམ་སྲོལ་འདི་བསྟན་པས། ཀ་དག་ཁྲེགས་ཆོད་ཀྱི་དགོངས་པ་མ་ནོར་བ་ཁོང་མི་ཕམ་མགོན་པོ་གི་རྒྱུད་ལ་སྐྱེས་ཏེ། ལུས་དུར་ཁྲོད་དུ་བསྟན་ནས། ཐ་མ་འཇའ་ལུས་འགྲོ་དུས་ལུས་དུར་ཁྲོད་དུ་བསྟན་ནས། སངས་རྒྱས་པ་གཙོ་བོ་ཡིན་པས། འདི་ལས་ལྷག་པའི་ད་ལམ་ནས་ཐེག་པ་རིམ་པ་དགུ་ཡི་ཆོས་ཞལ་བསྡུར་དང་ཐེག་པ་རིམ་པ་དགུ་གི་ནང་གཅིག་ཡིན་ཟེར་ནའོ། འདི་ལྷག་ཏུ་ཤེས་དགོས་མ་རེད། མིང་ནི་འདི་ལྷག་མི་རྙེད་དེ། མིང་དུ་སྔོན་འགྲོ་ལྟར་དང་དོན་དུ་དངོས་གཞི་ལམ་ཐམས་ཅད་ཀྱི་གནད་འགག་མཐར་ཐུག་པ་དེ་ཡིན་པས་ན། ཡུལ་དང་རྣམ་པ་ཐམས་ཅད་དུ་འདི་ཁོ་ན་ལ་ཉམས་ལེན་གྱི་ཐེག་པ་ན། ཉམས་ལེན་གཞན་ཅི་ཡང་མེད་ཀྱང་རུང་བ་ཡིན་པས་ན་སྙིང་ཐག་པ་ནས་འབད་པ་བསྐྱེད་ནས་ཀྱང་སྐབས་ཆེའོ། ལམ་འདི་མ་ཉམས་པར་གཙོ་བོ་འབད་ཀྱི་དགོས་རེད། དེ་ནི་སོ་སོ་བླ་མ་ཚང་མས་ཁྲིད་ཀྱི་ཤོ། དེ་ནི་ཚོགས་ངན་པ་དེ་སོ་སོའི་ཁྲོད་ཀྱི་ན། དེ་ནི་བླ་མའི་རྣལ་འབྱོར་འདི་གཙོ་བོ་བྱས་ནས། དེ་ནི་བླ་མ་དང་ཨོ་རྒྱན་དབྱེར་མེད་ཀྱི་དོན་གསོལ་བ་བཏབ་ཅིག་ཏུ་བསམ་ནས་འདོན་པ་འགྱུར་མི་སྟེར་བརྒྱ་དང་ད་དེ་ལ་སོགས་པ་དེ་ནི་དུང་དང་དེ་ལ་སོགས་པ་བྱ་ཞིང་། དེ་ལྟ་བུའི་གསང་སྔགས་བླ་མའི་རྣལ་འབྱོར་དེ་ཉིད་ཉམས་སུ་བླང་བ་ལ་དོན་གསུམ་སྟེ། ཚོགས་གཉིས་བསགས་པ་དང་། ཡན་ལག་བདུན་པ་འབུལ་བ་དང་ཕུར་ཚུགས་སུ་གསོལ་བ་བཏབ་པ་ལས། དང་པོ་ཚོགས་གཉིས་བསགས་པ་ནི་ད་བླ་མའི་རྣལ་འབྱོར་གྱི་ཚོགས་གཉིས་དེ་ཅི་འདྲ་རེ་སྦྱང་དགོས་ཟེར་ན། ཞིང་ཁམས་སྦྱོར་བ་སྦྱོང་བ་ཁྱད་པར་ཅན་དུ་སྤྱོད་ཡུལ་ཡིན་པས་ན་སྣང་བའི་ས་ཆ་ཐམས་ཅད་དཔེར་ན་འོད་ཀྱི་ཕོ་བྲང་བཀོད་པ་ཐམས་ཅད་ཐམས་ཅད་ཡོངས་སུ་རྫོགས་པ་གསལ་བའི་དེ་ནི་ཞིང་ཁམས་ཀྱི་དབུས་སུ་རང་ཉིད་དབང་གི་སྣོད་དུ་རུང་བ་དང་བདེ་སྟོང་གི་ཡེ་ཤེས་སྐྱེད་པ་དང་སྐྱེ་སེམས་འཛིན་པའི་རྟེན་འབྲེལ་གྱི་ཁྱད་པར་ལས། དེ་ནས་རང་ཉིད་ངོ་བོ་མཁའ་འགྲོ་ཡེ་ཤེས་སུ་སྦྱར་ཡིན་པ་ལ་རྣམ་པ་བརྒྱད་དུ་བསྡུས་པའི་རྣལ་འབྱོར་མ་སྐུ་མདོག་དམར་མོ་ཞལ་རས་གཟིགས་ཕྱག་གཉིས་སྤྱན་གསུམ་བླ་མའི་སྐུ་དང་རིང་དུ་ཚུད་པའི་བ། དེ་རང་ཉིད་རྒྱལ་གྱི་རྣལ་འབྱོར་མ་བསྐྱེད་ནས་རྒྱལ་གྱི་བླ་མ་ལ་ཡར་རང་ཡིན་པ་ཅིག་གིས་ཡར་འཇིགས་ནས་དེ་ནས་རིང་དུ་ཚུད་པའི་གཟིགས་པ། དེ་ཡང་རིང་དུ་ཚུད་པའི་ཟེར་བ་དེ་བླ་མ་མཇལ་བ་ལ་གཅིག་ཏུ་དགའ་བའི་དྲན་ཡོང་པ་ལྟ་བུ། ཡར་ལོང་བའི་རྣལ་འབྱོར་ལ་བྱ་བ་ཡིན། ཕྱག་གཉིས་ན་མ་རིག་གཏི་མུག་གི་གཉིད་ལས་སློང་བར་བྱེད་པའི་ཤེས་རབ་འདྲ་བ་རུ་ཉམས་ཀྱི་ཡིན་དུ་འཕོ་བ། ཕྱག་གཡོན་དུ་དུས་གསུམ་གཏན་དུ་སྤྱོད་པའི་ལུ་གུ་སྐོར་ར་བསྟན་པ། སྐུ་སྐྱེ་མོ་རིག་པའི་རྒྱན་ཅན་མེ་ཏོག་ཞིག་གི་ཚེ་ཐང་ཅན་སྣང་བ་རང་བཞིན་མེད་པ་ཉམས་པ་ལ་འཇའ་ཚོན་ཤར་བ་ལྟ་བུ་ད་རུང་དེ་འདྲ་ཞིག་གཏོང་གི་རེད། དེ་ནས་རང་ཉིད་དེ་ཡི་སྤྱི་བོ་ལ་མདའ་དང་གཏམ་གྱི་སྟེང་གི་ནམ་མཁའ་ལ་ རིན་པོ་ཆེ་སྣ་ཚོགས་ཡོད་ཚུལ་གྱི། འདབ་མ་འདབ་མ་འབུམ་ཕྲག་འདབ་མ་འབུམ་ཕྲག་འདབ་མ་ཞིག་འབུམ་ཕྲག་ཞིག་དང་། དེའི་སྟེང་དུ་ཉི་མའི་དཀྱིལ་འཁོར། དེའི་སྟེང་དུ་ཟླ་བའི་དཀྱིལ་འཁོར། དེའི་སྟེང་དུ། ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ། ཐུགས་ཉིད་ཐུགས་རྗེའི་གཏེར་ཆེན་དཔལ་ལྡན་ཏཱ་ལའི་བླ་མ་ཡིན་པ་ལ། ངོ་བོ་ནི་བླ་མ་ཡིན་པ་ལ་བླ་མ་ནི་ཨོ་རྒྱན་རིན་པོ་ཆེ་དེ་འདྲ་ཞིག་གཏོང་དགོས་ཀྱི་ལ། དེ་བླ་མ་ཡིན་པ་ལ་མངའ་བདག་ཨོ་རྒྱན་རྡོ་རྗེ་འཆང་ཆེན་པོ་སྐུ་མདོག་དཀར་ལ་དམར་བའི་ཚོན་མདངས་བཀྲ་བ། ཞལ་རས་ཀྱི་ཕྱག་གཉིས། ཞལ་ནི་རྒྱལ་པོ་རོལ་པའི་དཔལ། གཡས་ཀྱི་རྗེས་སུ་སོང་བའི་གཡོན་ལ་རྗེས་སོང་བའི་རོལ་པའི་དཔལ་དུ་བཞུགས་པ། སྐུ་ལ་དར་རས། ཆོས་གོས་ཐོད་དཀར་གསོལ་བ། དབུ་ལ་པད་གཞུ་བསྣམས་པ། དེ་ཡང་ཨོ་རྒྱན་རིན་པོ་ཆེའི་དབུ་ཞྭ་འདི་ལ་མི་འདྲ་བ་གསུམ་ཡོད་དེ། ཨོ་རྒྱན་སངས་རྒྱས་གཉིས་པ་དེ་ནི་དཔལ་ལྡན་འོ་མ་ཅན་གྱི་རྒྱ་མཚོ་ལས། ཕ་ཡི་རྒྱུད་ལས་མ་སྐྱེས། མ་ཡི་རྟེན་ལས་མ་ལུས། དཔེར་ན་གེ་སར་གྱི་སྡོང་པོ། རིག་པ་ཐབས་ཤེས་སུ་འཁྲུངས། སྣང་སྲིད་ཡེ་ཤེས་སུ་རྟོགས་པའི་མཁའ་འགྲོ་མ་རྣམས་ཀྱི་རིག་པ་གི་ཁྲོད་དུ་གསོལ་བ་ལ་པདྨ་མཁའ་འགྲོའི་ཞེས་པ་དེ་འདྲ་དེ་འདྲ་ཞིག་ཡོད། དུས་རབས་ཆེན་པོ་བརྒྱད་དུ་བརྟུལ་ཞུགས་ཀྱི་སྤྱོད་པ་མཛད་ཅིང་། སྤྱོད་པ་ལེགས་ཉེས་ཀྱི་མཐར་སྟོང་པའི་གི་ཚུལ་དུ་མཁའ་འགྲོ་མ་རྣམས་ཀྱི་ཁྱད་པར་གྱི་ཁྲོད་དུ་གསོལ་བ་ལ་ཨ་ཡི། ཨ་ཡི། ལྷ་ཡི་གནས་ཀྱི་རིགས་ཀྱི་ཁྲིམས་ཀྱི་ཁྲིམས། ལྷ་ཡི་གནས་ཀྱི་ཞེས་བྱ། ཟླ་བ་རྒྱལ་པོ་ལྟུང་བ་འཛིན་གྱི། སྔར་སེམས་ཀྱི་རིགས་ཀྱི་སྐོར་ལ་རྡོ་རྗེ་སྐོར་ལ་ཞིང་འབྱུང་བ་མེད་མི་གནས་པའི་མ་གནས་པའི་མ་ཐུབ་ཅིང་། ངོ་མཚར་བསྟན་ནས་བཞུགས་ཡོད་ན། སྐུ་སྐྱེས་བུ་གང་གང་སུ་ཐེབས་ལྟ་བུ་བཞུགས་པའི་ཚེ། རྒྱལ་པོ་ངོ་མཚར་དང་དད་པ་སྐྱེས་ནས་ད་འོ་དེ་ཚེ་གསེར་གྱི་སྒོ་ཕྱེས་ལ་ང་ཡི་བྱ་དགོས་ཐམས་ཅད་ཁྱེད་ལ་ཞུ། ད་འོ་རྒྱལ་པོ་ཁྱེད་མཛད་པ་སོགས་ནས་སེམས་ཁམས་ཡག་ཞིག་ཡོད་རེད་ཟེར། ཁྱེད་ལ་ཞུ་ཞེས་ཟེར་ཏེ། སྐུ་ཚེ་ཐམས་ཅད་དང་རྒྱལ་སྲས་མང་པོ་དང་བཅས་པ་ཐམས་ཅད་དེ་ནས་ཨོ་རྒྱན་རིན་པོ་ཆེའི་ཐུགས་རྗེ་རེད། འདི་དུས་ཀྱི་དབུ་ཞྭ་དེ་ལ་པདྨ་མཐོན་པོ་ཟེར་བ་ཡིན། འདི་པདྨ་མཐོན་པོ་ལམ་ཟླ་གདན་རིགས་ལྔ་འདི་ལུགས་ཡིན། དེ་ཡང་བསྐྱེད་རྫོགས་ཟུང་འཇུག་མཚོན་པའི་ཕྱིར་ཕྱི་ནང་རིམ་པ་གཉིས་ཡོད། སྐུ་གསུམ་མཚོན་པ་ལ་ཡ་ཏི་གསུམ་ཡོད། གསུང་གི་འགྲོ་དོན་མཛད་པ་མཚོན་པ་ལ་ཁ་དོག་ལྔ། ཐབས་དང་ཤེས་རབ་མཚོན་པ་ལ་ཉི་མ་དང་ཟླ་བ། དམ་ཚིག་ལ་མི་ཐ་མེད་པའི་མི་ཐུབ་ཚིག་ཀ། སྐུ་ངལ་འབྲས་གཡོ་འགུལ་མེད་པའི་རྡོ་རྗེ་ཏོག། ལྟ་བའི་ཡང་རྩེ་རྟོགས་ཤིང་། སྒྲུབ་པ་མཐའ་རུ་ཕྱིན་པའི་རྡོ་རྗེ་སྐྱེ་རྒྱུན་ལྡན་པ་དེ་ལྟ་བུ་ཞིག་ཡིན། ཡང་ནི་ས་རི་གསེར་གྱི་རྡོ་རྗེ་ཐུགས་ཀར་བདུན་པོ་ཡོད་འདུག་པ། གཡས་མཉམ་གཞག་གི་སྟེང་དུ་སྟེང་ན་ཀ་པཱ་ལ། དེ་ནས་ཡེ་ཤེས་ཀྱི་བདུད་རྩི་གཏོང་བའི་ཁྱེར་བུམ་པ་དཔག་བསམ་རྡོ་རྗེ་གི་རྒྱན་དང་བཅས་པ་འཛིན་པ། ཆོས་སྐུ་ཡང་ན་ལྷ་ལྕམ་མཁའ་འགྲོ་དབང་ཕྱུག་བདུད་ཀྱི་ཆེད་དུ་ཁ་གྲངས་གང་འཛིན་པ། ཁ་གྲངས་དེ་ཡང་ངོ་བོ་རང་གི་ཐུགས་རྗེ་གསུམ་མཚོན་པའི་ཡ་ཏི་དེ་གསུམ་དང་། ཆོས་སྐུ་ལོངས་སྐུ་སྐུ་གསུམ་མཚོན་པའི་ཐོད་པ་དཔའ་མོ་དང་། རློན་པ། ཐོད་པ་སྐམ་རློན་གཉིས་སོ། ཐོད་པ་རིམ་པ་དགུ་མཚོན་པའི་ར་ལ་རྩ་རླུང་དགུ། རྩ་རླུང་སེམས་ལ་ཟེར་དགུ། ཡེ་ཤེས་ལྔ་མཚོན་ཕྱིར་དར་ཚོན་སྣ་ལྔ། དུས་རབས་ཆེན་པོ་བརྒྱད་དུ་བརྟུལ་ཞུགས་ཀྱི་སྤྱོད་པ་མཛད་དེ་མ་མོ་མཁའ་འགྲོ་དབང་དུ་བསྡུ་བའི་བདུད་ཀྱི་རྟ་ལ། ཁ་གྲངས་དེ་ལ་ཕྱི་ཁ་དང་སྟོད་ཁ་ལ་སོགས་ལྡན་པ་དེ་ལྟ་བུ་ཞིག་ལྟར། དེ་ཡང་མཐའ་སྐོར་དུ་རང་ཉིད་བྲལ་བ་མིག་མངས་རིས་སུ་སྐྱེ་བའི་ནང་ཁོངས། ཨོ་རྒྱན་རིན་པོ་ཆེ་གི་ཕྱག་ནས་རང་ཉིད་བྲལ་བ་མིག་མངས་རིས་སུ་སྐྱེ་བའི་ནང་རྒྱལ་བ་སྤྱན་གཟིགས་ཀྱི་དབུས་ལ་རྒྱ་གར་གྱི་རིན་ཆེན་བརྒྱད། བོད་ཀྱི་རྒྱལ་མོ་25་ལ་སོགས་བཀའ་སྲུང་དམ་ཅན་རྒྱ་མཚོ་ཐ་མར་བཀའ་སྲུང་དམ་ཅན་རྒྱ་མཚོ་ཐམས་ཅད་ཀྱི་སྣང་བ་རང་འགགས་སུ་འགྲོ་བ་ཞིག་ཡིན་ས་གདའ། སྐྱེ་བ་བླ་མའི་རྣལ་འབྱོར་སྟོན་པ་འདི་ལ་དགོངས་ངེས་མི་འདྲ་བ་གསུམ་ཡོད་པ་ལས། དཔལ་འདུས་ཀྱི་ཚོགས་གཉིས་ཏེ་ཐོབ་ཐོབ་སུ་སྒོམ་པ་བྱ་བ་ཡིན། ཀུན་ཏུ་བཟང་པོ་དེ་ཡིན་ན་དེ་རིང་མ་རེད་ལྟ་ཡོད་མ་ཐུབ་པ་རེད། བསྒོམ་པར་བྱ་བ་ཡིན་ཏེ། ད་དེ་ལ་གནད་དོན་འདི་ཅིག་གིས་བསྟན་པས། ཨོ་རྒྱན་རིན་པོ་ཆེས་གསུངས་ན། རྫོགས་ཆེན་བརྒྱུད་པའི་བླ་མ་ཐམས་ཅད་ཐོགས་ཚད་དུ་བསྟན་པ་དང་། རྫོགས་ཆེན་དགོངས་འགྲེལ་གྱི་དུས་ཀྱི། དགོངས་འགྲེལ་གྱི་དུས་ཀྱི། དེ་རྡོ་རྗེ་སེམས་དཔའ་བྱང་ཆུབ་སེམས་ཀྱི་སྒོ་ནས་ཀུན་གྱི་ལོག་ཏུ་ནི་བསྒོམ་པར་བྱ་བ་ཡིན་ཏེ། བླ་མ་བསྟེན་ན་ཡང་རྡོ་རྗེ་སེམས་དཔའ། འོ་དེ་ནས། ཡི་དམ་བསྟེན་ན་ཡང་རྡོ་རྗེ་སེམས་དཔའ། ཐམས་ཅད་དེ་ནི་རྡོ་རྗེ་སེམས་དཔའི་ཁོངས་སུ་མི་ཆུད་ན་དེ། རྩ་བརྒྱུད་ཀྱི་བླ་མ་ཐམས་ཅད་རྡོ་རྗེ་སེམས་དཔའ་གཅིག་ལ་གཉིས་པ་བསྟེན་པ་ཡིན། བླ་མའི་རྣལ་འབྱོར་གྱི་རྩ་འདི་བླ་མ་སོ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 ་བསྒོམ་པར་བྱ་བ་ཡིན་ཏེ། རྫོགས་ཆེན་བརྒྱུད་པའི་བླ་མ་ཐམས་ཅད་དང་། རྩ་གསུམ་དམ་ཅན་རྒྱ་མཚོ་ཐམས་ཅད་ཨོ་རྒྱན་དེ་འདིའི་ཚེ་བསྐོར་བའི་མཐའ་སྐོར་ན་མཐོང་ཐོབ་པ་ལྟར་བཞུགས་པ་ཡིན། དེ་ནས་ཨེ་མ་ཧོ། འོ་ན་ལྷུན་གྲུབ་དག་པ་རང་སྣང་ཞིང་། སོགས་ནས། ད་ལྟ་མྱ་ངན་ཆེན་པོའི་ངང་དུ་ས་ཡ་དེ་ད་དེ་ཙམ་འདོན་ནས་དེ་ན་ཁ་ཅིག་གང་གིས། དེའི་ཕྱི་དོན་འདི་ཐོབ་པ་ས་ར་ས་ར། དེ་ནས་མི་ལུས་ཀྱི་གདུང་བ་ཐོབ་བོ་ཞེས་ཏེ། ཧོ་ཨོ་རྒྱན་ཡིད་བཞིན་ནོར་བཟང་དང་། སོང་ནས་མགུར་པདྨ་ཚེ་རིང་ཞེས་བརྗོད་མ་ཐག་ཏུ། གང་དུ་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་། དེ་ནི་རྟེན་དང་བརྟེན་པ་ཞེས་པ་ཐམས་ཅད་རང་གི་དམ་ཚིག་ཅིག་གི་རྩ་བའི་སྒོ་ནས་དེ་ནི་དེ་ནི་དངོས་སུ་བྱོན་ཏེ་རང་གི་སྐྱེས་བུའི་དམ་ཚིག་པ་ལ་ཆོས་ལ་ཆོས་བཞག་པ་དང་གཉིས་སུ་མེད་པ་ཐིམ་པར་བྱ། གཉིས་པ་དེ་ལ་ཡན་ལག་བདུན་པ་འབུལ་བ་ནི་འདི་ལྟར། རྡོ་རྗེ་ཐེག་པའི་ལམ་ཐམས་ཅད་ལམ་ཐ་མལ་པ་དང་ལྟ་བ་མེད་པ་དང་དབང་པོ་རྣོན་པོའི་ཡུལ་ཡིན་པས། ཁྱད་པར་ཅན་གྱི་ཚོགས་བསགས་པ་ལ་རྒྱུན་ཆགས་སུ་བསླབ་པས། ཕ་རོལ་ཏུ་ཕྱིན་པའི་བསྐལ་པ་ཆེན་པོའི་ཚོགས་གཉིས་ཚོགས་འདིར་སྐྱེ་དུས་ན་འདི་ནི་ཚེ་གཅིག་ལ་ཐོབ་པ་དོ་བ་ཡིན་ནོ། ཕ་རོལ་ཏུ་ཕྱིན་པའི་ལུས་ལ་ད་ལྟའི་གོང་ནས་གསང་བ་སེམས་མི་ཐུབ་པ་ཡིན། གསང་བ་རྡོ་རྗེ་ཐེག་པ་དེ་ནི་མི་ཐུབ་འདི་ནི་བླ་མའི་རྣལ་འབྱོར་པ་ཅིག་བསྟེན་ན་ཚེ་གཅིག་ལུས་གཅིག་ལས་དེ་ནི་ཚོགས་གཉིས་རྫོགས་འདི་ནི་བྱང་ནས་གོ་བ་ཡིན་ནོ། དེའི་ཕྱིར་ན་གསང་བ་བླ་ན་མེད་པའི་ཚོགས་གཉིས་ཀྱི་ལས་ཀ་ཕུལ་དུ་བྱེད་པ་རྡོ་རྗེ་སློབ་དཔོན་ཉག་གཅིག་ཏུ་མེད་པའི་བླ་མའི་རྣལ་འབྱོར་པ་ཅིག་ལ་འབྲེལ་བ་འདུག་ལ། དེ་ལ་ཚོགས་བསགས་ཀྱི་སྒོ་མཐའ་ཡས་པ་ཐམས་ཅད་ཡན་ལག་ཙམ་དུ་འགྲོ་བ་ལས། འོན་ཏེ་ང་རྒྱལ་གྱི་གཉེན་པོ་སངས་རྒྱས་པའི་ཡན་ལག་ནི་རང་གི་ལུས་བརྒྱ་སྟོང་གྲངས་མེད་པ་དེ་འདི་འདི་བདག་ཉིད་ཀྱིས་བསྐྱེད་པའི་རང་བཞིན་ཚད་དང་མཉམ་པའི་སེམས་ཅན་ཐམས་ཅད་དང་རང་དང་ལྷན་དུ་སངས་རྒྱ་བར་བྱ་ཞིང་། ཁོས་བདག་ལུས་ཅན་གྱི་འདི་ནི་སུ་རྣམ་པར་ཤེས་པའི་ཚོགས་བསགས་ལོ། ཡིད་བདེ། ནི་སྟོང་པ་ཉིད་ལ་ཞིག་གིས་ཟིན་ལ་ལོ། དེ་ནས་ཕྱག་རྒྱ་ལྟ་བུ་འདི་རེ་ཟིན། ལག་པ་ནི་བ་ལང་ཁུ་ཁུ་འདི་ཡོད་ནི་ཞིག་ནི། དེ་ནས་ཐ་མ་གཙོ་བོ་ལས་ནི་རེ་ཟིན་ཞིག་ལ་གཙོ་བོ་འགའ་ལ་རེ་ཟིན་འདི་དང་རེ་ཟིན་འགའ་ལ་རེ་ཟིན་འདི་ལ་ཤེས་འདི་ཟིན་ལ། མ་སོང་ནི་ཕ་ཆེན་སྐྱེ་ཡང་རེ་ཟིན། ཡང་མི་གཏོང་བའི་ནང་བཞག་མགྲིན་པར་བཞག་ཡང་མི་གཏོང་བའི་ཐུགས་ཀར་བཞག་སྟེ་ཚོན་ཁ་འདི་ཤེས་མི་དགོས། ཚོན་ཁ་ཤེས་མི་དགོས་ཀྱི་ཐུགས་ཀར་བཞག་དེ་ནས་འོ་ལག་པ་གཉིས་ས་ལས་བཏོན་ནས་དེ་ལ་གཏོང་ས་བྱས་ནས་ནི། དེ་ཀོ་ཡོང་ནས་ཡ་ཤི་ཤི་བྱས་ནས་ས་ལ་ས་ལ་ཡོང་ནས་ལག་པ་གཉིས། ཨོ་འདི་ཡ་ཅན། ཆུ་གི་དོན་འདི་ལས་སུ་འགྲོ་ཟེར་བ་ད་དེ་ཡ། དེ་ཐོས་པ་ལ་ས་ཅི་ཟེར། དེ་དེ་ནི་ཁྱོད་ཀྱི་ནང་དུ་ཡོད་ཟེར། དེ་ནི་ཨ་མདོ་ཚོ་དང་ཨེ་མ་ནི་ལུས་ཡོད་མེད་ད་ཐེངས་ཉི་མ་སེམས་ལུས་ཡོད་ད་ལོ་ནི་མེད། དེ་ཨ་མདོ་ཚོ་གི་ལུས་པོ་ཚོ་ན་ལས་དང་པོ་འདི་ཉིན་ཀ་ལས་ཐ་མོ་ཅིག་པ། དེ་ནི་ཡ་ཚོ་ན་འགོ་དེ་ནི་འོ་དེ་ཉི་མ་གཞན་ལ་ད་ཅི་དེ་ནི་ཉིན་ཀ་ལྟར་ཅི་ཡོད་རེད་མ་རེད་འདི་ཚོ་ན་འདི་ལུས་པ་ན་འགོ་འདི་ཚོ་ན་དེ་ལས་ཅི་པ། དེ་ཚ་ཚ་ཡོད་དེ་ཚ་ཚ། ཡིན་གྱི། ཡང་སྤྱིར་ཁྲི་བྱང་འབུམ་ལྔ་ཚང་ལུགས་ལ་བྱེད་པ་རྣམས་ནི། ཁྲི་བྱང་འབུམ་ཕྲག་ལྔ། སྐྱབས་འགྲོ་འབུམ་ཕྲག་ལྔ་སོགས་མི་རྣམས་ནི། ཁ་གི་སྐྱབས་འགྲོ་འདི་སྐྱབས་འགྲོ་ལ་སོང་ནས། ཡིད་ཀྱི་ཚང་ཚ་གི་ཆ་ལ་སོང་ནས། ཡང་དེ་འདྲ་གི་སྐྱབས་འགྲོ་ཚོ་དང་བཅས་པའི་ཚང་ཚ་ཡང་རུང་བས་དེ་ལྟ་ཞིག་གི་ཕྱག་ལེན་དེ་ལས་མེད། ངས་ཀྱང་ཕྱག་ དེ་ཕེབས་དངོས་གཞི་ཡིན་པས་ན། བླ་མའི་རྣལ་འབྱོར་འདི་ཟླ་བའི་དུས་ཀྱི་དུས་ནི་བསམ་པ་ཐོབ་པའི་ས་པ་ལ་སོགས་ཡན་ལག་སྡོམ་པ་འདི་འདྲ་བ། ཕྱག་འདི་ཐེངས་ཁ་ན་ནི། ངོ་མ་ཤེས་པའི། མི་འདི་ཀྱི་སྣང་བ་ནི་གསུང་གི་ཡོད། དེ་ཡིན་དུས་ན་བླ་མའི་རྣལ་འབྱོར་དང་འབྲེལ་བ་ཕྱག་འཚལ་ན་ནི་ཕུན་སུམ་ཚོགས་པ་འདུག་དེ་ལྟར་ཕྱག་འཚལ་བའི་ཚེ་ན་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་། ངག་གི་སྒོ་ནས་ཡན་ལག་སྡོམ་པའི་ཚིག་འདོན་པའི་ཕྱག་འཚལ་བ་དང་། གསོལ་འདེབས་ཀྱི་ཚིག་འདོན་པ་དང་། ཡིད་ཀྱི་རྟེན་འབྲེལ་ཆེ་ཞིང་བློ་གཏད་ལེགས་སེམས་ཀྱིས་དུས་དང་པོ་ནས་གསོལ་བ་དྲག་པོ་བཏབ། མོས་གུས་ཀྱི་མོས་གུས་དང་བཅས་བདག་ལ་བརྟེན་ཏེ་ཐམས་ཅད་ལྷན་ཅིག་ཕྱག་འཚལ་བའི་དམིགས་པ་ཐོབ། ལུས་ངག་ཡིད་གསུམ་ཁྱོད་གཅིག་ཏུ་འབྲེལ་བར་བྱེད་པ་ནི་བྱེད་ལ། རང་གི་ཕྱག་འཚལ་བ་བཞིན་དུ། དེ་ནས་རང་གི་མཐའ་སྐོར་ན་ཡོད་པའི་སེམས་ཅན་ཐམས་ཅད་ཀྱིས་ཀྱང་ཕྱག་འཚལ་གྱི་ཡོད་ས། དེ་ནས་དེ་ནས་བྱེད་ལ། དེ་ལྟར་མ་ཡིན་པ་ཁ་ཡེངས་མིག་ཡེངས་ཀྱི་སེམས་ཀྱིས་ཕྱི་རོལ་གྱི་ཡུལ་དུ་རྗེས་སུ་འབྲང་། གཡས་ཕྱོགས་ནས་འགྲོ་འདུག་དང་ས་ཆའི་བཤད་པ་གཞན་རྣམས་ནི་ཕྱག་གསུམ་དུ་གཡས་འཕངས་ཏེ་ཕྱག་འཚལ། གཡས་ཕྱོགས་ནས་ཇི་ལྟར་གཡས་ནས་འགྲོ་བ་དེ་འདྲ་འགྲོ་འདུག་ཟེར་ན། གཡས་ཕྱོགས་སུ་ལྟ། གཡས་ཕྱོགས་ལྟ་བའི་འདི་ཟེར་ནས་ཐ་མ་ཚོ་འགྲམ་པ་གཡས་ཡིན་ན་གཡས་ཕྱོགས་ལྟ་གཡས་ཕྱོགས་ལྟ་བའི་འགྲམ་པ་གཡས་ཁ་ལ་ཡ་འདི་ཟེར་གྱི་ཡོད། དེ་ནས་ཐ་མ་སྦྱར་བ་ལྟ་བུ་སེམས་རྣམ་གཡེང་གི་དབང་དུ་བཏང་། ལུས་ཀྱི་གོང་ནས་ཁྱོད་རང་རང་ཕྱག་འཚལ་འདུག་ཅེས་པ་ལ་ནི་རང་གི་གཟུགས་པོ་སྡུག་བསྐྱེད་པ་ཙམ་ཡང་སྙིང་པོ་ཅི་ཡང་མེད་པ་ཤེས་པར་བྱའོ། དེ་མ་ཟད་ཕྱག་འཚལ་ཕྱག་འཚལ་བའི་ཚེ་ཡང་ཐལ་མོ་ཁོང་སྟོང་དུ་པདྨ་ཁང་བུ་ལྟ་བུ་བྱ་དགོས་ཀྱི། ཐལ་མོ་ལ་ནང་ཁོང་སྟོང་མེད་པ། ཡང་སེམས་ཉིད་ཨེ་འདྲ་ཞིག་སྤྲོས་ཏེ་བྱ་བ་དེ་ནི་མི་ཡིན། ཐོབ་སྟེ་ཐུགས་གང་བྱེད་པ་སོགས་ཨེ་འདྲ་ཞིག་ལྟ་ཐལ་མོ་ཕྱག་མི་ནུས་ན་ཨེ་འདྲ་བྱ་བ་དེ་ནི་དེ་བ་མི་རུང་། ཐར་པ་ཆེན་པོ་སོ་སོའི་རྒྱུད་དུ་འགྲོ་ནས་དཔེར་ན་ཁང་བུ་ཞེས་འདྲ་བ་ལ་ནི་ཕྱི་སྐྱེ་བོ་ཐམས་ཅད་ཀྱི་ནུས་པ་མེད་པའི་སེམས་རྟོགས་ཀྱི་ཆོས་ཀྱི་སངས་རྒྱས་ལ་ཕྱག་འཚལ་ལེ་ཞེས་ཡོད་དེ། འདི་ལས་ཀྱང་ད་ལྟ་གོམས་པ་མིན་པའི་ལུས་ཀྱང་ནི་སྙིང་ག་ཚུལ་གྱི་དངོས་པོ་ངན་པ་ལ་མེ་ཏོག་དོག་པའི་རང་བཞིན་སྙིང་གི་ཡོད་བདག་ཀྱང་གི་ཏུ་ལུས་འདི་མ་ཡིན་གྱི། ཨ་ཏོ་སོ་སོ་ཀྱི་ནི་སྙིང་ག་ཚུལ་གྱི་དངོས་པོ་ངན་པ་ལ་ཟེར། འོ་པོ་ཐ་མ་སྙིང་ག་ཅིག་བཞག་ཡོད་ཅེས་དེ་ནི་དེ་སྙིང་མ་ཁ་ཅིག་དེ་ནི་ཅིག་ཅིག་བཞག་ཡོད་ལ། དེ་ནས་རེ་བཞིན་ཐ་མ་སྤྱི་བོར་སྦྱར་བའི་ལུས་ཀྱི་སྒྲིབ་པ་དག། མགྲིན་པར་སྦྱར་བའི་ངག་གི་སྒྲིབ་པ་དག། སྙིང་གར་སྦྱར་བའི་ཡིད་ཀྱི་སྒྲིབ་པ་དག། དེ་ནས་ལུས་ཀྱི་མ་ལྔ་ས་ལ་ཕབ་པ་ཞིག་བྱ་བ། མ་ལྔ་ཟེར་གྱི་དེ་པུས་མོ་གཉིས་ལག་པ་གཉིས་ཐོད་པ་དང་ལྔ་སྟེ་ས་ཞིག་ཐུག་མ་ཞིག་དེ་མ་ལྔ་ས་ལ་ཕབ་པ་ཞིག་དཔྲལ་བ་དང་དེའི་ལག་པ་ལག་མཐིལ་གཉིས་དང་པུས་མོ་གཉིས་དང་ལྔ་པོ་ས་ལ་བབས་ཏེ་ས་ཞིག་ནི་ཉོན་མོངས་པ་དུག་ལྔའི་སྒྲིབ་པ་དག་པ་དང་། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་ཡི་བྱིན་རླབས་ཐོབ་པ་ལ་སོགས་པ་དགོས་པ་ཡོད་དེ་དེ་ལྟར་བྱ། དེ་ནས་ཡར་ལངས་པའི་ཚེ་བསྐལ་པ་དང་པོ་སངས་ཏེ་ཐ་མ་སྐྱེས་ནས། བསྐལ་པ་དང་པོ་ཡར་སོང་ནས་ཕྱག་དགུ་དགུ་ཟེར་ཡར་ལོང་བ་མི་འདུག་དེ་འདྲ་ཞིག་མི་རེད། ཡིན་ནས་ཡང་སྔར་ལྟར་ཕྱག་འཚལ་དགོས་པ་ཡིན། ཐ་མ་ལེགས་པར་མི་བྱ་བ་ལག་པ་གཡུག་ཙམ་བྱེད་པ་དང་། དེ་འདྲ་རེད། ཨེ་འདི་རེད་ཟེར་དེ་དུས་དགོས་ཀྱི་མེད། དགོས་ཀྱི་ཁྱད་པར་ལྷག་མི་འདུག་ཟེར། མི་དེ་ལ་དེ་གོ་ཆོད་མ་རེད། གཡུག་ཙམ་བྱེད་པ། པུས་མོ་ས་ལ་མི་རེག་པ་སྒུར་ཙམ་བྱེད་པ་དང་། ཡར་ལྡང་བའི་ཚེ་ཡང་སྐེད་པ་ལེགས་པར་མི་བསྲང་བ། ཡར་གོང་པོ་མི་བསྲང་ནས་སྒུར་ཕྱག་བྱེད་པ་ལ་སོགས་པ་ནི་མ་གུས་པའི་རྣམ་འགྱུར་ཡིན་པས་གཏན་ནས་མི་རུང་། སྒུར་ཕྱག་བྱེད་པའི་རྣམ་སྨིན་གྱིས། གྱང་རོ་གྱང་རོ་པོ་ཞེས་བྱ་བ་རྒྱ་དེ་སྦ་ཆེན་པོ་ཡོད་པ། དེ་མི་སྡུག་མི་སྡུག་ཐོན་པ། མི་ཚུན་མི་ཚུན་སྒུར་ཏེ་འགྲོ་བ་དེ་ལྟ་བུའི་ལུས་ལེན་པར་བྱེད་ནུས་ན། ཐེངས་ཤིག་ཡོད་དེ་རེད། ཐེངས་ཤིག་ཐོན་ན་བསམ་ནས་ཕྱག་ཕུལ་ལེ་རེད། མི་ཉིད་ཀྱིས་ཐོན་ན་བསམ་ནས་ཕྱག་ཕུལ་ལེ་མ་རེད། ཐེངས་ཡོང་དེ་རེད་ནས་ཕྱག་འཚལ་བ་ཡིན་གྱི། ལུས་ངན་ལེན་བྱེད་དུ་ཕྱག་འཚལ་མི་དགོས་པ་འདི་ཡིན་ན། གང་མང་པོ་རང་མ་ཐོབ་རུང་། ཕྱག་མང་པོ་ཞིག་འཚལ་མ་ཐུབ་ནའང་། ཕྱག་སྟོང་འཚལ་ཐུབ་ན་བརྒྱ་འཚལ་ཐུབ་ན་དེ་ཁུ་དག་ངོ་མ་ཞིག་འཚལ་དགོས་རེད། གང་ཐུབ་དེ་སྐུ་གང་ཞིག་རྣམ་པར་དག་པ་རེད། ཨེ་ཐེངས་ལྟ་བ་ལ་འདོད་དགོས། དེས་ན་ཐ་ཤལ་བ་ལ་དགོངས་ནས་ རི་མོའི་ལྟ་བུའི་འདི་ལ་བལྟས་པ་དང་། འདི་སློབ་གྲྭ་ལ་ཡ་ས་གནས་སྲུང་བ། དེ་ནས་ས་ཁུལ་གྱི་ནང་ལ་ཁྱེར་ཁྱེར། དེ་འདྲ་ཞིག་སློབ་གྲྭ་ལ་བལྟས་པ་དང་། དགེ་བཤེས་ཤིག་ལ་གཡས་ནས་སོང་སོང་། ད་རེས་མི་ཚེ་ཁེ་ལས་ཅི་འདྲ་ཟེར་ན་དེ་དད་པ་ནི་ས་གནས་འདི་ཡར་ལོང་། དེ་ཡང་འདི་ཞིག་བབ་ཆགས་པ་ཞིག་ཞིག་ཞིག་འདི་འདྲ་བ་ས་ལས་ཟེར། ད་ན་ནི་ཅི་མི་འདི་ཤེས་ལ་མ་རེད། དགེ་བཤེས་དེ་ལ་བརྟེན་ནས་ས་འཚོ་བ་ལ་མི་འདི་ཀུན་ལས་ས་མེད་དོ། དེ་མ་ཟད་ད་ལྟའི་གི་བླ་མ་ལ་སོགས་པ་དྲུང་དུ་མཇལ་བའི་ཚེ་ན། ས་ཀུན་གྱི་ལེགས་པ་དེའི་ཙམ་ནས་ས་ངོ་མ་ཡིན་པའི་རིགས་ཀྱི་ས་དེའི་ཙམ། ཡང་ནི་ཡ་དེ་བོ་འདི་ཀྱི་དགོས་པ་གཉིས་དེ་ཡིན། དེ་ནི་མི་རག་གི་ས་ཡིན་པ་དེ་ཀྱི་ཤེས་མེད་ཕག་མོ་དེས་དེ་ཡི་རྗེས་སུ་ལོག་པ་ནི་ཤིན་ཏུ་ཐ་ཆད་པ་ཡིན། ད་དེ་ནི་ཁྱེད་ཀྱིས་འདི་ཐག་ཐུག་ན་ཡང་ས་དྲང་མོ་ཞིག་ཐུག་གི་རེད། དེ་ནས་ལྷ་ས་མཚོ་ཆེན་ཞིག་ངོས་ཀྱི་ཕྱོགས་སུ་ཡིན་ཟེར་ནས། ཨ་ནི་མཚོ་ཁ་ལ་ཡོང་བ། དེ་ནས་ཨ་འདི་ཞིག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 ་གཡོག་པོ་ཞིག་འགྲོ་བ་དེ་ནི་གཞན་གྱི་མིང་ལ་འགྲོ་ཨ་འདི་ཞིག་དེ་ལྟར་བྱས་པ་ཞིག་དེ་འདྲ་ཟེར་ད་དེ་ན་ཅི་ཡང་མ་ཞིག་མ་རེད། ཐ་ཆད་པ་ཡིན། ཆོས་ཟེར་བའི་དོན་པོ་ཐ་ན་ས་དེ་དང་ཐ་མི་མཐུན་པས་མ་ཤེས་པ་བླ་མ་ལ་ཉན་ནས་རང་གིས་ཤེས་པར་བྱ་ཞིང་། གང་ཤེས་དེ་ཁྱོད་རང་རྣམ་པ་ཐམས་ཅད་དུ་མ་བརྗེད་པ་ཉམས་སུ་ལེན་རྒྱུ་ཡིན་པ་ལ། དེ་གྲྭ་པ་ཕལ་ཆེར་དང་བླ་མ་ཕལ་ཆེར་གྱི་ཐོས་པ་ལ་ཡ་ས་ཀུན་གྱི་ཐོས་པ་ཚར་གཅིག་ཐུག་མ། ཐོག་གོང་ས་མི་རིགས་ལས། ཡ་རེ་ཟེར་ཐོས་པ་ཐོག་གོང་ས་མི་རིགས་ལས་དེ་ཡོད་ཀྱི་ཡོད་ཀྱི་ཁྱེད་ར་དེ་ཡ་ལ་དེ་བསྟན་གྱི་ཡོད་ན་ཐོས་པ་ཚར་ཐུག་མ་རེད། དེ་ནས་ཉམས་སུ་ལེན་རྒྱུ་ཡིན་པ་ལ། ལས་སླ་བ་དང་ཆོས་སླ་བ་དེ་ཙམ་ཡང་ཉམས་སུ་མི་ལེན་ན་ཆོས་ཤེས་པ་ལ་དོན་འདི་ཅི་ཡང་མེད་པའི་ཕྱིར་རོ། དེ་ལ་ཆོས་ཤེས་པའི་དོན་པོ་ས་གཅིག་གི་མཐའ་མི་ཚུན་ཆད་ཆོས་མི་ཤེས་པ་རྣམས་ལས་ཁྱད་པར་དུ་འཕགས་པ་ཞིག་དགོས་ཏེ། ད་ལྟའི་ལྟོས་ཀྱི་ཡང་དབྱེ་བ་མི་ལ་བླ་མ་དངོས་པོ་བྱུང་སྟེ་ཆོས་ཀྱི་ཆོས་ཀྱི་ཆོས། མ་དག་གི་ཆོས་ནོར་མི་འདི་འདི་ལ་ཁོ་ཚོ་ཀུན་ལྟ་མཁན་ནོ། དེ་ནི་ཨོ་ནོར་ཆོས་ནོ། དེ་ནས་ཡོངས་ཀྱི་ད་རེ་ལས་མེད་སོང་། དེ་ཐུགས་མ་པད་མ་ར་ག་རུ་ཨོ་ཞིག་ཡིད་ཀྱིས་བཟོས། ད་ཁོང་རང་མི་ཐུབ་དེ། དེ་ཁོང་གི་ཡང་མ་ཐུབ་པ་དགའ། ཁྱེད་ཚང་མ་འོང་ནས་ཁྱེད་འོང་ནོ། ཁྱེད་འོང་དགའ་རེ་ཁྱེད་ཟེར་ནས་ཡོངས་ཀྱི་ཡིད་ཀྱིས་བཟོས། དེ་ནི་བླ་མ་རྔོག་པ་ཚང་མ་མི་ལ། དེ་ནས་རྔོག་པ་ཚང་། དངོས་པོ་བྱུང་སྟེ་ཆོས་ཀྱི་ཆོས་ཀྱི་ཟེར་ན། བླ་མ་རྔོག་པས་གྲྭ་པ་མང་པོ་ལ་རྒྱུད་བཀའ་གཉིས་གསུང་གི་འདུག་པ་དེ། རྒྱལ་པོ་གི་རྒྱང་རིང་པོ་ཁ་ནང་དེ་ནས་ཕྱིར་ལྟ་གི་འདུག་བླ་མ་རྔོག་པ་གིས་བཀའ་གཉིས་གསུང་གི་ལས་ཆོས་ཀྱི་ཡིན། རྒྱང་རིང་པོ་ནས་མཇལ་ཏེ། ཕྱག་འཚལ་བའི་ར་ཆ། རྗེས་སུ་ཕྱག་འཚལ་གདོང་ནས་ལྟ་ཡི་ལ་ཆེ་ད་གོ། དེ་ནས་བླ་མ་རྔོག་པ་ཡང་ཐུགས་དགྱེས་ཏེ། དབུ་རྒྱ་ཐུགས་ཐོས་ནས་ཁོང་གི་དབུ་རྒྱ་ལ་ནི་ད་ནི་རྒྱ་ཐོས་ནས་ཕྱག་ལེན་མཛད། ཆོས་ཐམས་ཅད་རྟེན་འབྲེལ་ཡང་ལས། ཁྱད་པར་པོ་ལྔ་ངན་པ་ལྔ་ཟེར་ཏེ་དེ་ར་ཐུགས་དགྱེས་ཏེ། མི་ལ་དེ་དག་ཐུགས་ངེས་དོ། ཆོས་ཐམས་དེ་ར་ཐུགས་རེད། དེ་ནས་ཆོས་ཐམས་ཅད་རྟེན་འབྲེལ་ཡང་ལས། ཕ་དེ་ན་ཕྱག་འཚལ་བ་འདི་ཕོ་བྲང་མ་བུ་ལོ་རྒྱུས་ཀྱི་ཕྱག་འཚལ་ཟེར་འདུག་གི་ཁོང་སུ་ཡིན་གྱིས་ཞུ་ཟེར། ལ་ཡར་མ་བརྟེན་ནས་ཆོས་ཞུས་པ་དེ་སྔོན་དུ་ཆོས་ལ་འཁྲུངས་པ་ལྟར། སྔར་གྱི་དེ་དང་མི་འདྲ་བ་ཞིག་རེད་ཟེར་གྱི་རེད། བླ་མ་དམ་པ་དེ་ཡིན་པས་ཅི་འདྲ་བ་དེ་འདྲ་བ་རྗེས་སུ་སློབ་པ་ཞིག་དགོས་པ་ཡིན། དཔེར་ན་སྣམ་བུ་ཞིག་ཆོས་སུ་བཅུག་པ་དེ་ལ། ཆོས་ཡག་མོ་རེ་ཡོད་རེད། སྡུག་མོ་རེ་ཡོད་རེད། ཆོས་ཁ་ལེགས་ཉེས་དང་ཡོང་བ་སོགས་ཀྱང་ད་ཆོས་སུ་མ་བཅུག་པའི་དུས་ལས་མདོ་གཞན་དུ་གཏན་ནས་མི་འགྱུར་བ་ག་ལ་ཟེར། ད་ལྟའི་དུས་ན་ཆོས་ལན་གྲངས་བརྒྱ་ཞུས་ཀྱང་ཤེས་རྒྱུ་སྨྲ་རྒྱུ་དེ་ལས་སུ་གང་གི་རང་དུ་མ་སོང་ཞིང་། ཞལ་བཞེས་བཤད་པ་ཙམ་དུ་འཇིག་རྟེན་པ་ལས་ཀྱང་ཅུང་ཟད་ཙམ་མ་ལོག་པ་བསྟེན་ནས་ཆོས་འབྲེལ་དག་སྣང་གི་རྒྱུ་རུ་སོང་བ་ཞིག་དང་། དེ་འདྲ་བསྟེན་ནས་འཇིག་རྟེན་ཆོས་ཀྱི། འཇིག་རྟེན་ཆོས་ཀྱི་ཚུལ་དང་ཆོས་འབྲེལ་ཆོས་ཀྱི་མི་ཚུལ། དོན་པོ་སྣུམ་གྱི་ཚུལ་དང་མ་གོ་སྣུམ་གྱི་མི་ཚུལ་ཞེས་གསུངས་པ་ལྟར་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་རྩ་ཚིག་གི་ཡོན་ཏན་ཅི་ལྟ་བུ་ཞིག་ཤེས་ཀྱང་། དེ་དག་མི་རྣམས་ཀྱིས་དེ་ལ་ཅི་ཅི་གསུང་གི་དགེ་བ་དག་དང་། དེ་ཡིད་ཀྱིས་ཅི་ལ་མ་རེད། དེ་དག་དེར་ཐག་སྙམ་པ་ལས་སློབ་མ་འདི་ནི་ཡེ་ཤེས་དང་དད་པ་ཅུང་ཟད་ཀྱང་། ནི་སྐྱེ་མི་འདུག་པ་ནི་སྐྱེས་ན། རྫོགས་པའི་སངས་རྒྱས་དངོས་སུ་བྱོན་ཀྱང་། དེ་ལ་ཕན་བཏགས་མི་ནུས་ཞེས། ཨོ་རྒྱན་ཀུན་གྱི་ཞལ་ནས་ཀྱང་། ཆོས་མིན་གོ་འབྲེལ་ཆེ་བའི་འཁོར་མི་བསྟེན། དམ་ཚིག་དམ་ཚིག་ཆེ་བས་ཞིག་གི་གྲོགས་མི་འགྲོ་ཞེས། དེས་ན་ཆོས་ཚིག་གཅིག་གི་དོན་ཤེས་དང་དེ་ནི་རང་གི་རྒྱུད་ལ་ཉམས་ལེན་བྱེད་པ་ཉམས་སུ་ལེན་དགོས། ཆོས་མ་ཤེས་ན་ནི་མི་ཤེས། ཡིད་ཀྱིས་ཤེས་ན་དེ་ཉམས་སུ་ལེན་དགོས་ནི་དེ་ནི་ཤེས་རྒྱུའི་ཕན་པ་སྐྱེ་བ་མ་རེད། བླ་མ་བསྟེན་པའི་དོན་པོ་བླ་མ་དེ་ཡི་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ལ་བལྟ་ཞིང་དེའི་རྗེས་སུ་སློབ། འཇིག་རྟེན་གྱི་ཁ་སྤྱོད་ལ་ཡང་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་དེ་སྟོང་པ་ཡིན། བྱ་བ་ཐམས་ཅད་སྟོང་པ་ཡིན། སྟོང་པའི་ནང་ན་གང་ཅི་ཡིན། ལད་མོ་ནང་ན་གང་ཅི་ཡིན་ཞེས་ཟེར་བ་ལྟར། བླ་མ་དེ་ཡི་ཕྱི་ནང་གསང་གསུམ་གྱི་ཡོན་ཏན་གང་ཡོད་རང་རྒྱུད་ལ་བླངས་ནས་དཔེར་ན་ཆ་ཤས་སྤུ་གུ་ནས་བསྟན་པ་ལྟ་བུ་ཞིག་དགོས་པ་ཡིན་ནོ། ཅི་ཕྱག་འཚལ་བའི་ཞེས་པ་དེ་ཕྱག་འཚལ་ཚུལ་ཅི་ཟེར་བ། ཞེ་ས་དང་གུས་པའི་རྣམ་འགྱུར་གང་ཡིན་པས། ཕྱག་འཚལ་ཟེར་བའི་དེ་མི་དགོས་ཏེ། དེ་ཕྱག་འཚལ་བའི་དེ་ལ་གུས་པ་བྱེད་པའི་དེ་ལུགས་ཀྱི་རེད། རྣམ་འགྱུར་གང་ཡིན་པས། ཕྱག་འཚལ། ཕྱག་འཚལ་ཚུལ་ཡང་མང་ཞིང་མི་སོ་སོའི་ལུས་སྲོག་ལ་ཡང་ངེས་པ་མེད་ཀྱང་ཕྱག་འཚལ་འདྲ་མི་འདྲ་ཡོད་ཡོད་རེད། འདིར་རྒྱལ་བའི་བཀའ་ལུང་དང་མཐུན་པའི་ཕྱག་གི་འཚལ་ལུགས་རྩ་གནས་གསུམ། རང་གིས་གོ་ཞིང་ཤེས་བཞིན་དུ། ཐ་ཤལ་དང་ཆེ་འཛིན་གྱི་དབང་གིས་ལེགས་པར་མི་འཚལ་བ་ནི། ཕྱག་འཚལ་ལུགས་ལ་མ་གུས་ཤིང་བརྙས་བཅོས་ཀྱི་རྣམ་འགྱུར་ཡིན་པས་ན། ཁ་ཤགས་དེ་ཉིད་ནས་ཉེས་པ་བཤད་པ་ཙམ་ལས་དགེ་ལན་ཅི་ཡང་མེད་པ་ཤེས་དགོས་སོ། དེ་ལྟར་མ་ཡིན་པ་ཚུལ་བཞིན་དུ་ཕྱག་གི་ཚུལ་བྱས་ན་དེ་ཕན་ཅི་ཆེ། ཚུལ་བཞིན་དུ་ཕྱག་འཚལ་བ་གི་ཕན་ཡོན་ཆད་མེད་དུ་སྔོན་དགེ་སློང་ཞིག་གིས་བཅོམ་ལྡན་འདས་ཀྱི་དབུ་སྐྲ་དང་སེན་མོའི་མཆོད་རྟེན་ལ་ཕྱག་འཚལ་བ་ལ། ཀུན་དགའ་བོས་དེ་ཡི་ཕན་ཡོན་བཅོམ་ལྡན་འདས་ཇི་ལྟར་ཡོད་ཡོད་ཟེར་ནས་ཞུས་པས། ཕྱག་ལན་གཅིག་འཚལ་བས་རང་གི་ལུས་ཀྱི་ཇི་ལྟར་མི་འདུག་གི། འདི་ལ་དབང་ཆེན་གསེར་གྱི་ས་གཞི་ཡང་མ་ཟུག་གི་བར་དུ་མཐའ་ཡས་གཏེར་གྱི་གང་ཡོད་པ་དེའི་གྲངས་ཀྱི་སྟོང་འཁོར་ལོས་སྒྱུར་བའི་རྒྱལ་སྲིད། ཉམས་སུ་མྱོང་ཡང་ད་རུང་ཡང་ས་གཅིག་ཐིག་གི་ཐིག་གི་ཐིག་གི་དོན་ཡང་མཐར་མི་ཐུག་པ་གསུངས་སོ། དེ་བཞིན་དུ་མདོ་ལས་ཀྱང་། བཅོམ་ལྡན་འདས་ཀྱི་སྐུ་གཙུག་ཏོར་ལྟར་མི་མངོན་པ་ནས་བླ་མར་བྱ་བའི་གི་སྐྱེ་བོ་ལ་གུས་པས་བསྟོད་དེ་ཕྱག་འཚལ་བ་ལས་བྱུང་ཞེས་གསུངས་ཏེ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་སྐུ་ཡི་གཙུག་ཏོར་ལྟར་མི་མངོན་པ་འདི་ཀྱི་སྐུ་འགྱུར་བ་ཡིན་ནོ། ད་དེ་ནི་ཕྱག་ཕུལ་བའི་ཡན་ལག་ཅིག་ཡན་ལག་གཏོང་གི་ནོ། ཕྱག་ཕུལ་བའི་ཡན་ལག་ཅིག་གོ། གཉིས་པ་མཆོད་པ་འབུལ་བའི་ཡན་ལག་ནི། དངོས་སུ་རང་གི་སྐུ་འབྱོར་པའི་མཆོད་པ་སྔར་མཎྜལ་གྱི་དུས་བྱས་པ་ལྟར་དུ་ལོངས་སྤྱོད་ལོངས་སྤྱོད་ཁྱེར་བ་ན་དེ་ཐམས་ཅད་སེམས་ནང་འདི་གཅིག་གི་དངོས་གཙང་ཞིང་རྣམ་པར་དག་པ་ཕྱི་ནས་མ་སྐྱེས་ཤིང་ཁྱིམ་ཆོས་དང་ནང་ཆོས་སུ་མ་ཚང་བ་བསམ་པ་དེ་མི་བདེན་པའི་གཏམ་ཞིག་རེད། ད་དངོས་འབྱོར་གྱི་མཆོད་པ་དེ་མི་བདེན་པའི་གཏམ་ཞིག་རེད། དེ་ནས་དམིགས་པ་ནི་ཡུལ་གྱི་ནམ་མཁའི་ནམ་མཁའ་དང་ས་གཞི་ཐམས་ཅད་ཤ་དང་མི་ཡི་མཆོད་རྫས། མེ་ཏོག་དང་བདུག་སྤོས། མར་མེ་དང་དྲི་ཆབ་ཞལ་ཟས་ལ་སོགས་པ་དང་། དེ་ནས་གཞལ་མེད་ཁང་དང་། ཡུལ་མཁར། ཀུན་དགའ་ར་བ་དང་རྒྱལ་སྲིད་བདུན་ས་གཞི་དཀར་པོ་རྡོ་རྗེ་ལྷ་མོ་ཏི་རུ་ལ་སོགས་པ་གླུ་གར་དང་། ལོ་མི་བཅད་པར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྱོད་པའི་རྗེས་སུ་འགྲོ་བ་ལྟར་བགྱིས་ཏེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་ཏིང་ངེ་འཛིན་གྱི་མཐུ་ལས་རང་གི་ཐུགས་ཀ་ནས་འོད་ཟེར་ཁ་དོག་མི་འདྲ་བ་བྱེ་བ་བརྒྱ་སྟོང་སངས་རྒྱས་ཀྱི་ཞིང་གྲངས་མེད་པའི་རྡུལ་དང་མཉམ་པ་སྤྲོས། འོད་ཟེར་དེ་རིགས་དེ་ལ་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རང་འདྲ་བ་རེ། ཡང་དེ་ཡི་ཐུགས་ཀ་ནས་སྔར་ལྟར་འོད་ཟེར་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོ་སྤྲོས། འོད་ཟེར་རེ་རེའི་རྩེ་མོ་ལ་ཀུན་ཏུ་བཟང་པོ་རེ་རེ་སྤྲོས། ཨེ་ནི་ཀུན་ཏུ་བཟང་པོ་རེ་རེ་དང་འོད་ཟེར་སྐྱེས་ནས་འོད་ཟེར་རེ་རེ་གི་རྩེ་མོ་ནས་མཆོད་རྟེན་བསམ་གྱིས་མི་ཁྱབ་པ་སྤྲུལ་པ་དང་། ད་དེ་འདྲ་བའི་སྒོ་ནས་སྔར་དང་འདྲ་བའི་འོད་ཟེར་སྤྲོས་ཤིང་དེའི་ཚེ་ཀུན་ཏུ་བཟང་པོ་སྤྲུལ་པ་སོགས་གྲངས་མེད་བསམ་གྱིས་མི་ཁྱབ་པའི་བར་དུ་སྤྲུལ་ཏེ། དེ་དག་རེ་རེས་ཀྱང་དཔག་ཏུ་མེད་པའི་མཆོད་རྟེན་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ནི་འཕགས་པ་ཀུན་ཏུ་བཟང་པོའི་མཆོད་པའི་ཚོགས་ཞེས་བྱ་བ་སྟེ། དེ་འདྲ་བ་རང་གི་ལུས་གཙུག་ཏུ་སྤྲུལ་ཏེ་མི་ཚད། དངོས་བཤམས་ལེགས་པའི་ཏིང་འཛིན་གྱིས་མ་ཟད་མཆོད་པའི་ཕྱག་རྒྱ་འབུལ་ཞེས་བརྗོད་དོ། དེ་ཡང་རང་ལ་འབུལ་བའི་ནུས་པ་ཡོད་ན་རྒྱལ་བ་སྲས་བཅས་ལ་བཞེས་པའི་ནུས་པ་ཡོད་པ་ཡིན་མིན་ན། འཇིག་རྟེན་གྱི་ཁམས་ན་བདག་པོས་མ་བཟུང་བའི་དོན། དེ་ནས་ལྷ་དང་མི་ཡི་ལོངས་སྤྱོད་དེ་ནི་ཡོད་པ་ཐམས་ཅད་ཀྱང་བློས་བླངས་ནས། རྒྱལ་བ་སྲས་བཅས་ལ་འབུལ་ཞིང་། ཡིད་ཀྱིས་ཇི་ལྟར་ཕུལ་ནུས་པ་དེ་ལྟ་བུ་ཕུལ་ནས་ཕུལ་ན། ཚོགས་རྫོགས་པ་ལ་དངོས་སུ་འབྱོར་པ་དང་ཁྱད་པར་སྤུ་ཙམ་ཡང་མེད་པས་ན། མཆོད་པ་འབུལ་བ་ལ་ཡོ་བྱད་མེད་ཀྱང་མི་དགོས་ཤིང་། དེས་ན་དུས་དང་རྣམ་པ་ཐམས་ཅད་དུ་རང་དང་གཞན་གྱི་ཡོ་བྱད་ཅི་ཡོད་པ་དང་ཅི་མཐོང་བ་ཐམས་ཅད་ལ་དང་པོ་དཀོན་མཆོག་གསུམ་མཆོད། བཀའ་བརྒྱུད་ཀྱི་བླ་མ་མཆོད་སྙམ་པའི་བློ་སྔོན་དུ་བཏང་སྟེ། ཐ་ན་ཡང་ལམ་ཁ་ཞིག་ལ་ཆུ་གང་མོ་ཞིག་འབབ་ཏུ་ཕྱིན་པ་ན་ཡང་དཀོན་མཆོག་མཆོད་སྙམ་དུ་བཏང་དགོས། མེ་ཏོག་གི་ཐང་བཟང་པོ་ཞིག་འདུག་པ་ཐམས་ཅད་ལ་ཡིད་ལ་བབ་པའི་དངོས་པོ་གང་མཐོང་ཐམས་ཅད་རང་གི་བློས་བླངས་ཏེ་དཀོན་མཆོག་གསུམ་མཆོད་སྙམ་པ་ཡིད་ལ་བྱས་ན། ཚོགས་བསགས་པའི་ཞོར་ལ་རྫོགས་པ་ཡིན་པས་དེ་ལྟར་བྱ་དགོས་སོ། གསུམ་པ་སྡིག་པ་བཤགས་པའི་ཡན་ལག་ནི། ཚེ་འཁོར་བ་ཐོག་མ་མེད་པ་ནས་དེ་རིང་ཡན་ཆད་དུ། དོན་དག་དང་མི་ལྡན་གྱི་སྡིག་ལྟུང་། སྡིག་པ་ཟེར་གྱི་དོན་རང་བཞིན་གྱི་ཁ་ན་མ་ཐོ་བ་རེད། ལྟུང་བ་ཟེར་གྱི་དོན་ཁ་ན་མ་ཐོ་བ་རེད། སྡིག་ལྟུང་། ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་བཅུ། དེ་ཚོ་ཉིད་ཀྱི་ལས་དོན་མཚམས་མེད་པ་ཕ་བསད་པ་མ་བསད་པ། དགྲ་བཅོམ་པ་བསད་པ། དགེ་མི་ཚོ་ལ་ཡིན་ཞེས་པ་དེ་ཉིད་ཀྱི་སྐོར་ཉན་ཐོས་ཀྱི་ཁ་འདོན་པ་དང་། མཚམས་མེད་པ་ལྔ། དེ་རང་ཉེ་བ་ལྔ་ཟེར། མ་དག་པ་མ་ཚང་བ་དང་། དམ་ཚིག་གཙང་མ་མི་གནས་དང་། བསྟོད་པ་བསྟོད་པ་འདི་ནི་མི་འདུག་སྒོ་ནས་ཕོག་པ་དང་། བསླབ་པ་མཆོད་རྟེན་བཤིག་པ་ཡིན་ཟེར་ན། མཆོད་རྟེན་བཤིག་པ་ཡིན་ཟེར་ཏེ། སྐུ་གསུང་ཐུགས་ཀྱི་ཅིག་ཡིན་ན་མཆོད་རྟེན་བཤིག་ཟེར་ཏེ་མིང་ཡིན་པ། སྐྱེ་བ་བཞི་ལོག་པ་བཞི་དཀོན་མཆོག་གི་དཀོར་ལ་འབབ་པ་ལ་སོགས་པ་ཁ་ན་མ་ཐོ་ཡོད་ལས་ཅི་བསགས་པ་ཐམས་ཅད་ལ་བརྟེན་ནས་མངོན་གྱུར་དྲག་པོའི་འཁོར་ལོ་སོགས་རྡོ་རྗེ་ཅི་འདི་འདྲ་བ་མི་འཇུག་གོ་སྙམ་པ་སོགས་སྔར་རྡོར་སེམས་སྒོམ་པའི་དུས་སུ་བཤད་པ་ལྟར་གཉེན་པོ་སྟོབས་བཞིས་དག་པ་དྲན་པའི་ངང་ནས་བཤགས་པས། སྡིག་སྒྲིབ་ཐམས་ཅད་རང་གི་སྐེ་ལྷུག་ཏུ་ལོག་ཐིམ་འདུས་ཡོད་དང་། དེ་ནས་ཕྱོགས་བཞིའི་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་བྱུང་བ། རང་གི་སྐེ་ལྷུག་གི་སྡིག་སྒྲིབ་ནག་པོ་ཡོད་མི་འདུག་མ་ལ་ཕོག་པས། དེ་ལ་སྲིད་པ་ཞེས་དག་པར་བསམ་ནས་སྒོ་གསུམ་མི་དགེའི་ལས་རྣམས་སུ་འོད་གསལ་ཆོས་ཀྱི་ངང་དུ་བྱ་བ་ཞིག་དགོས། དགེ་བ་ཕྲ་རགས་ཀྱི་གཉེན་པོ་རྗེས་སུ་ཡི་རང་བའི་ཡན་ལག་ནི། རྒྱལ་བ་རྣམས་ཀྱིས་སེམས་ཅན་གྱི་དོན་དུ་སྲིད་པའི་འཁོར་ལོ་ཆེན་པོ་བསྐོར་བ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་རླབས་པོ་ཆེས་སེམས་ཅན་རྣམས་ཀྱི་བསོད་ནམས་དང་། ཐར་པ་ཆ་མཐུན་གྱི་དགེ་བ་དང་། རང་གི་སྔར་བྱས་པ་དང་ད་ལྟ་བྱེད་བཞིན་པ་དང་ཕྱིས་བྱེད་པ་ནུས་པ། ཐམས་ཅད་ལ། དེ་ནི་གཞན་གྱི་དགེ་བ་བྱེད་པ་མཐོང་བ་དང་དགེ་བ་བྱེད་འོས་ཆ་འདི་གང་ཡིན་པ། ད་དགེ་བ་བྱེད་པ་མཐོང་བ་ཐོས་པ་ཐམས་ཅད་ལ་དགའ་བ་ཆེན་པོས་རྗེས་སུ་ཡི་རང་བ་བསྒོམས་ཏེ། བདེན་པ་གཉིས་ཀྱིས་བསྡུས་པ་ཡི་དགེ་ཚོགས་ཀུན་ལ་རྗེས་ཡི་རང་བྱེད་དེ། དེ་ལ་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གཉིས་ལ་མ་འཇུག་པའི་ཚུལ་ནི་ཁྱད་པར་རིམ་པ་དགུ་ལ་སོགས་པ་གང་ལ་ཡང་མེད་དེ། དེ་གཉིས་ཀྱིས་བསྡུས་པའི་རང་བཞིན་ཐམས་ཅད་ཀྱི་དགེ་བ་ཟག་བཅས་དང་ཟག་པ་མེད་པ་ཐམས་ཅད་ལ་རྗེས་སུ་ཡི་རང་བ་ཡིན་ནོ། དེ་ལྟ་བུའི་རྗེས་སུ་ཡི་རང་ནི་ཕན་ཁྱད་མེད་དེ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་ན་རང་ཉིད་ཀྱི་དངོས་སུ་དགེ་བ་བྱེད་དགོས་པ་དང་ཁྱད་མེད་ཀྱི་དགེ་བ་ཐོབ། དེ་རྒྱལ་པོ་གསལ་རྒྱལ་གྱིས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་ཟླ་བ་བཞི་ཡི་དུས་ཚོད་ལ་སྤྱན་དྲངས་ཏེ་ལོངས་སྤྱོད་ཐམས་ཅད་ཀྱིས་མཆོད་པའི་ཕྱིར། སྟོན་མོ་བྱེད་པའི་དབུ་མོ་ཞིག་ཡོད་པ་དེ་ཡི་བསམ་པ་ལ། རྒྱལ་པོ་གསལ་རྒྱལ་དགེ་རྩ་འདྲ་ཞིག་བསགས། དེ་ནས་བསོད་ནམས་ཆེན་པོ་གང་འདི་ནི་བསགས་པ་ཡི་རྒྱུ་རེད་ད་སོང་ནས་དེ་དགའ་བསམ་དགོས་ནས། རྒྱལ་པོ་གསལ་རྒྱལ་འདི་སྔོན་ཡང་བསོད་ནམས་བསགས་པའི་ཕྱིར་ལོངས་སྤྱོད་དང་འདོད་པ་འདི་གང་གིས་ཐོབ་པ། བསྟན་པ་ཁྱད་པར་ཅན་འདི་འདྲ་བ་བསོད་ནམས་ཀྱི་ཞིང་དང་། ད་དུང་ཡང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་འདི་ལྟ་བུ་བསགས་པ་ནི་ངོ་མཚར་ཆེའོ་སྙམ་དུ་ཡིད་བསགས་པ་ནི། རྗེས་སུ་ཡི་རང་བ་ཁོ་ན་བསྒོམས་པས་བསོད་ནམས་ཚད་མེད་པ་ཐོབ་པ་བཅོམ་ལྡན་འདས་ཀྱིས་མཁྱེན་ནས། དགོངས་པ་ཡང་ངོ་འདོད་པའི་ཕྱིར། དེ་ནས་ཡང་ངོ་འདོད་པའི་ཕྱིར། དེ་ནས་རྒྱལ་པོ་ཁྱེད་ཀྱི་བསོད་ནམས་བསགས་པའི་དགེ་རྩ་འདི་ཁྱེད་རང་ལ་བསྔོ་བ། ཡང་མིན་ན་དེ་རིང་ཁྱེད་ཀྱི་ཅིའི་བསོད་ནམས། ཁྱེད་ཀྱི་བསོད་ནམས་ཆེ་བ་ཐོབ་པ་དེ་ལ་བསྔོ་བ་གསུངས། རྒྱལ་པོས། དགེ་བ་སུ། རྒྱལ་པོ་གིས་ད་ང་ལ་དགེ་བ་ཅི་ཞིག་དེ་རིགས་ཡོད་མ་རེད་བསམ་ནས། དགེ་རྩ་སུ་ཆེ་བ་དེ་ལ་བསྔོ་བ་མཛད་པར་ཞུ་ཞེས་ཏེ། དེ་ནི། དབུ་མ་ཟེར་བའི་མིང་དབུ་མ་ཟེར་བའི་མིང་ཡིན་ཏེ་ཡང་བསྔོ་བ་མཛད། ཞག་གསུམ་གྱི་བར་དུ་དེ་ལྟར་མཛད་དེ། རྒྱལ་པོ་མ་བསད། ང་དེ་དེ་ཅི་ལོ་དེ་དེ་ཚོ་གི་གཏོང་། ངས་སྐར་མ་སྐར་མ་བྱེད་པ་ནི་གཏོང་ནས་མི་བདེན་གོ་ནས་བདེན། ད་རེས་བདེན་མི་སྲིད་ནས་དེ་ལྟ་བའི་གོ་ཐུབ་མི་བདེན་ངས་མ་བསད། དེ་ལྟར་མི་འདོད་པའི་ས་བློན་པོ་རྣམས་དང་དུས་སུ་ད་ཅི་ག་ལས་འདི་རིགས། སང་ཉིན་ཐུབ་པ་སྐོར་གཅིག་ལ་བསོད་སྙོམས་འཇོག་རྒྱུ་ཟེར། བཟའ་བ་དང་བཏུང་བ་ལ་སོགས་པ་སྣོད་ཀྱི་ཕྱི་རོལ་དུ་མང་པོ་ཕོག་དེ་དབང་པོ་སྐྱེས་ཏེ་དེ་སྐོར་གྱི་ཡར་བསྡུ་ཞིག་ཡར་བསྡུ་ན། དེ་རྒྱ་ཐིག་ཅིག་དེ་ཐིག་ན་དེ་དབང་པོ་གི་རྗེས་སུ་ཡང་དེ་ཡིན་ན་དེ་མ་བྱས་ན་དབང་པོ་གི་རྗེས་ལྟ་ནི།